གང་ཟག་ཟེར་ལབ་ན་ད་ཅིག་ངའོ་སྙམ་པའི་བློ་ཅིག་ཡོད་དེ་ངས། ཙང་ཚང་མ་ལོག་ལ་ང་དེ་ལ་ཡ་ནི་ངའོ་སྙམ་པའི་བློ་སྐྱེ་གི་ཡོད་རེད། དེ་ལ་ཡ་ད་གང་ཟག་ཟེར་ན་ཤོད་རྒྱུ་རེད། ད་སྲོག་ཆགས་འབུ་སྲིན་ཚུན་ཆད་ལ་ཚང་མ་ལོག་ལ་ངའོ་སྙམ་པའི་བློ་དེ་སྐྱེ་གི་ཡོད་རེད་ད། ངའོ་སྙམ་པའི་བློ་ཅིག་ཡོད་པ་ཡིན་ཙང་སྙིང་རྗེ་འབུ་ཆུང་ཆུང་དེ་ཚོ་གྲས་དེ། ཁོ་ར་ཁོ་ར་གཅེས་པའི་བློ་ཅིག་ཡོད་པ་ཡིན་དུས། ཁ་སང་རང་ང་འབུ་ཅིག་སྙིང་རྗེ་ད་འབུ་ཅིག་ད་བསྡད་བསྡད་དེ་ཤག་སྙིང་རྗེ་ད་འབུ་དེ་ཉི་མ་ཁ་ཤས་ཕྱིན་སོང་། ཨ་ཙི་ད་དེ་ཆུ་རུ་གཏོང་དགོས་རྒྱུ་ཅི་བྱེད་དགོས་རྒྱུ་ཟེར་ནས་ག་ལེར་འབུ་དེ་ཚུར་དྲུག་བྱས། ཆུ་ཐིགས་ཅིག་བླུགས་བྱས་བྱས་མེད་སོ་སོ་བཞག་བྱས་པ་ནི་ཁོ་པའི་ཤི་སུ་ཐབས་བྱས། ཁོ་སྐད་ཁོ་པའི་དུ་ཟེར་ཅིག་ད་ཁོ་ར་ལ་ཡ་ངའོ་སྙམ་པའི་བློ་ཤུགས་ཆེན་པོ་འདི་གིས་ད་ཁོ་ར་ལ་ཅིག་འགལ་རྐྱེན་ཞིག་འཕྲད་ཡོད་བསམ་པའི་ད་དེ་བྱེད་དགོས་རེད་སྙིང་རྗེ་སྙིང་རྗེ། ཤེས་ཁོ་སྤོ་ལོ་ག་གེ་མི་འདུག་བ། བྱས་ཙང་ཀ་ཡིན་ད་ཁོར་འདུག་ཤི་ཟུག་བལྟས་པའི་ཁུལ་འདུག་ཟེར་ག་བྱས་སོང་། ངས་བལྟས་བྱས་ནས་ཁ་འདོན་ཁ་འདོན་བྱེད་ཀྱི་བྱེད་ཀྱི་ལས་ཁོ་འདུག་ལྟ་གི་ལྟ་གི་བྱས་བསྡད་པས་ནི་ག་ཚོད་ཟེར་ནས་ཁོ་སྐད་རིགས་བརྒྱབ་སོང་ནི་ཁོ་ཆུ་དེ་ཁ་ཐུག་ཁྱེར་སོང་། ཁོ་ཆུ་དེ་ཁ་ཟུག་བྱས་པས་ཁོ་ཚིམ་པར་བྱས་བསྡད་སོང་ཁོ་ར་སྙིང་རྗེ་ཨ། བྱས་ཙང་ཀ་འོ་ད་ཁོ་ལས་ངའོ་སྙམ་པའི་བློ་འདུག་ག་སྙིང་རྗེ་འབུ་ཆུང་ཆུང་དེ། ངའོ་སྙམ་པའི་བློ་དེ་དང་ཆབས་ཅིག་ང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བློ་རང་གི་ངང་གིས་ཡོད་དེ་ཡོད་རེད་པ་ད། ནི་ད་ཁོ་རང་གི་བདེ་སྡུག་བརྩི་ས་དེ་འཕྲལ་སེལ་གྱི་ད་ཁ་ཐུག་གང་གི་ཅིག་གི་ད་ཁོ་ར་བདེ་སྡུག་དེ་རེད་མ་གཏོགས་དེ་ལས་ལྷག་གི་བསམ་བློ་བཏང་ག་གེ་ཡོད་མ་རེད་ད།